རྣམ་པ་ཚོ་ཚང་མ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངས་གློག་ཀླད་ནམ་རྒྱུན་ཁ་ཕྱེ་དུས་ཙམ་པ་ལ་ཡ། དེ་དང་མཉམ་དུ་སོཕ་ཝེར་ཁ་ཤས་ཀྱི་རང་བཞིན་གྱིས་ཁ་ཕྱེ་ཡོང་གི་འདུག་བ། འདི་ག་འདྲས་བཀག་དགོས་ཡོད་པ་དང་། འདི་མ་བཀག་ན་གློག་ཀླད་ལ་སྐྱོན་ག་རེ་ཤོར་གི་ཡོད་མེད། འདི་གཅིག་ངོ་སྤྲོད་ཞུ་འདོད་བྱུང་། འདི་གཤམ་ལ་གཟིགས་རོགས་གནང་། ད་ནམ་རྒྱུན་ང་ཚོས་མཚམས་རེ་ག་རེ་བྱེད་དགོས་ལབ་ན། གློག་ཀླད་དུ་ཁ་ཕྱེ་དུས་ཙམ་པ་ལ་ཡ། སོཕ་ཝེར་མང་པོ་ཞིག་མཉམ་དུ་ཁ་ཕྱེ་དགོས། འདི་ཁ་ཕྱེ་བ་ཡིན་ན་སྐྱོན་ག་རེ་ཡོད་ལབ་པ་ཡིན་ན། ནམ་རྒྱུན་ང་ཚོས་གློག་ཀླད་དུ་ཁ་ཕྱེ་དུས་ཙམ་པ་ལ་སྐར་མ་2་འགོར་གྱི་ཡོད་ན་སྐར་མ་1་འགོར་གྱི་ཡོད་ན་ཡ། སྐར་མ་1་འགོར་བ་བྱེད་ར། ད་འདི་སོཕ་ཝེར་མང་པོ་ཅིག་མཉམ་དུ་ཝིན་ཌོ་སི་ལོཌ་བྱེད་དུས་ཙམ་པ་ལ་ཡ། གློག་ཀླད་ཁ་ཕྱེ་དུས་ཙམ་པ་ལ་ཝིན་ཌོ་སི་ལོཌ་བྱེད་དགོས་ར། འདི་ལོཌ་བྱེད་དུས་ཙམ་པ་ལ་ཨེབ་སི་དེ་ཚོ་གི་ཌི་རའི་ཝར་དང་དེ་ཚོ་གི་ཅ་ལག་ག་རེ་ཡོད་ཚང་མ་མཉམ་དུ་ལོཌ་བྱེད་དགོས། ལོཌ་བྱེད་དུས་ཙམ་པ་ལ་དཔེ་ཆ་བཞག་ན་ག་རེ་ཆགས་དགོས་ལབ་ན། མི་གཅིག་གིས་ནམ་རྒྱུན་སྒམ་གཅིག་འཁྱེར་ནས་ཡོང་གི་ཡོད་ན། ཁོ་ལ་ཡ་སྒམ་གཉིས་གསུམ་བཞི་ལྔ་ཐོ་བས་སྤྲད་ནས་ཁོ་འགྲོ་དགོས་འདྲ་བོ་ཆགས་དགོས་ཟེར། དེ་སྒམ་གཅིག་འཁྱེར་ནས་འགྲོ་ན་ལས་སླ་བོ་ཡོད་རེད་བ། མཉམ་དུ་སྒམ་གཉིས་གསུམ་བཞི་ལྔ་འཁྱེར་དགོས་བྱུང་ན་མཚམས་བཞག་དགོས་བྱེད་ཀྱི་རེད། ངལ་གསོ་རྒྱག་དགོས་བྱེད་ཀྱི་རེད། དཀའ་ངལ་མང་པོ་འཕྲད་ཀྱི་རེད་བ། དེ་ནང་བཞིན་ང་ཚོ་ཝིན་ཌོ་སི་ལ་གཅིག་པ་རེད། ཝིན་ཌོ་སི་ཁོ་རང་གཅིག་པུ་ཁ་ཕྱེ་བ་ཡིན་ན་མྱུར་པོ་ཡོད། དལ་པོ་དེ་འདྲ་ཡོད་མ་རེད། ད་ཝིན་ཌོ་སི་མཉམ་དུ་སོཕ་ཝེར་གཞན་པ་མང་པོ་ཞིག་མཉམ་དུ་ཁ་ཕྱེ་དགོས་བྱུང་ན། ཨ་ནི་ཝིན་ཌོ་སི་དེ་ལོཌ་མང་པོ་ཞིག་ཆགས་དགོས་རེད། སོང་ཙང་ཝིན་ཌོ་དེ་ཁ་ཕྱེ་ཡ་ལ་དལ་པོ་ཞིག་ཆགས་དགོས། སོང་ཙང་སྐྱོན་གཅིག་འདི་སླེབས་དགོས། ད་གལ་སྲིད་ང་ཚོ་གི་འདིའི་སི་ཊར་ཊབ་སྐབས་སུ་ཝིན་ཌོ་སི་དེ་ཁ་ཕྱེ་གི་ར། སི་ཊར་ཊབ་བྱེད་དུས་སྐབས་སུ་སོཕ་ཝེར་དེ་ཚོ་མི་དགོས་ཡ་དེ་ཚོ་ཕར་བཀག་བཞག་པ་ཡིན་ན། ཨ་ནི་ཁོ་རང་གཅིག་པུ་ཁ་ཕྱེ་དགོས་དུས་ཙམ་པ་ལ་མྱུར་པོ་ཆགས་ཡོད་རེད། ཝིན་ཌོ་སི་ཁ་ཕྱེ་ཡ་ལ། དེ་ཏོག་ཙམ་ཁྱད་པར་འགྲོ་གི་རེད་དེ། ད་རྦད་མྱུར་པོ་ཆགས་ཀྱི་ཡོད་མེད་དེ་ངས་ལབ་ཀྱི་མེད་ར། ཡིན་ན་ཡང་དལ་པོ་དེ་གང་ལ་གང་འཚམ་ཡར་རྒྱས་འགྲོ་གི་རེད། མྱུར་པོ་ཆགས་ཡ་ལ། སོང་ཙང་ཁེ་ཕན་དེ་ཡོད་རེད། ད་དེ་ཝིན་ཌོ་སི་ལོཌ་བྱེད་དུས་ཙམ་པ་ལ་ཁ་ཕྱེ་དུས་ཙམ་པ་ལ་ཡ་སོཕ་ཝེར་དེ་ཚོ་ག་འདྲས་བཀག་དགོས་རེད་དེ་གཅིག་གཟིགས་རོགས་གནང་ར། དང་པོ་ང་ཚོ་ག་རེ་བྱེད་དགོས་རེད། ཀི་བོར་ཌི་སྒང་ལ་ཡ་ཝིན་ཌོ་སི་R་མནན་དགོས་རེད། ཝིན་ཌོ་སི་R་མནན་ཚར་བའི་གཞུག་གུ་དེ་ལ་ཡ་ང་ཚོ་གི་དེ་ལ་ཡ་msconfig་ལབ་བྲིས་དགོས་རེད། msconfig། ནི་ཨེན་ཊར་གཅིག་མནན། མནན་དུས་ཙམ་པ་ལ་ཡ་ང་ཚོ་དེ་ལ་སི་ཊར་ཊབ་དེ་མང་པོ་ཞིག་ཡོད་རེད། ད་ད་ལྟ་ནི་ངས་ཀྱི་དེ་མེད་པ་བཟོས་ཡིན། འདུག་སེ་ནས་མང་པོ་ཞིག་ཡོད་རེད། འདུག་སེ་ནས་ར་སི་ཊར་ཊབ་དེ་མང་པོ་ཞིག་ཤར་གྱི་རེད། དེ་ཤར་དུས་ཙམ་པ་ལ་ང་ཚོ་གི་འདི་ལྟ་བར་ད། དེ་ཕར་འཐེན་རོགས། ག་རེ་རེད་ཞེས་ལྟ་བར་ད། Adobe Updater། Adobe Update་རེད་ད། Adobe་ལབ་ན་Adobe Software། Adobe Software་ལབ་ན་Photoshop་དང་Illustrator་དང་དེ་ཚོ་མང་པོ་ཅིག་ཡོད་རེད་བ། དེ་ཚོ་རེད། དེ་ང་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་དེ་ཚང་མ་ཨི་ལི་གལ་བེད་སྤྱོད་བཏང་བསྡད་རེད། ངས་ལི་གལ་དེ་ནས་ཉོ་ཆོག་དེ་ནས་གལ་མ་རེད། CS6 Service Manager་དགོས་མ་རེད། Chromium་ལབ་ན་ཨ་ནི་དེ་Google Chrome་འདྲ་བོ་ཅིག་ཡོད་རེད་གཞན་པ་ཅིག་དེ་ཚོ་མི་དགོས་ཡ་བྱས། ཨ་ནི་Adobe System་རེད་ད་དེ། དེ་ལྟ་བར་དེ་Manufacture་དགོས་མི་འདུག Wondershare་ལབ་ན་Video Editing་རེད། དེ་དགོས་མ་རེད། ད་འདི་དགོས། ག་རེ་ཟེར་ན་འདི་ང་གློག་ཀླད་དེ་ཁ་ཕྱེ་བ་དང་ཨིན་ཊར་ནེཊ་ཁ་ཐུག་མཐུད་འགྲོ་ཡ་འདི་རེད། འདི་དགོས། སོང་ཙང་འདིར་འདི་འདྲ་བྱས་ཨབ་ལའི་བྱས་ཨོ་ཀེ་བྱས་འོ། འདི་བྱས་པ་ཡིན་ན་རྗེས་མ་ཁྱོད་རང་གི་གློག་ཀླད་དེ་ཁ་ཕྱེ་དུས་ཙམ་པ་ལ་ཡ་སོཕ་ཝེར་མཉམ་དུ་ཁ་ཕྱེ་ཡོང་གི་འདུག་ཝིན་ཌོ་སི་དུས་ཁ་ཕྱེ་བ་དང་དེ་མ་ཐག་སོཕ་ཝེར་མང་པོ་ཅིག་ཁ་ཕྱེ་ཡོང་དུས་ཙམ་པ་ལ་དག་ལ་ནི་ཧེང་ཆགས་ཀྱི་རེད་མཚམས་མཚམས། འདི་ཚང་མ་མེད་པ་ཆགས་ཡོད། སོང་ཙང་དེ་འདྲ་འདྲ་ཞིག་རེད་ར། ཐིའོ་རི་དང་པྲེག་ཊི་ཀལ་ལི་དེ་འདྲ་ཞིག་བྱེད་དགོས་རེད། སོང་ཙང་གལ་སྲིད་ཁྱེད་རྣམ་པ་ཚོ་ལ་འདི་ཤེས་བྱ་དེ་ཕན་ཐོགས་པོ་འདྲ་བོ་དང་ཤེས་བྱ་གསར་པ་འདྲ་བོ་ཞིག་ཚོར་བ་ཡིན་ན། ངེས་པར་དུ་ངེད་ཀྱི་ཡུ་ཊུབ་ཀྱི་ཅེ་ནལ་འདི་ལ་ཡ་སབ་སི་ཀ་རའིབ་དང་ལའིཀ་གནང་རོགས་གནང་། བྱུང་ན་ད་དུང་བརྒྱུད་སྐུར་གནང་རོགས་གནང་། ཤེར་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།